རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་5དང་། ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་7རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སུད་སིར་ཕེབས་འབྱོར་བྱུང་བའི་སྐོར་དང་། བྱམས་མགོན་རྡོ་རྗེ་འཆང་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་གྱིས་དད་ལྡན་མང་ཚོགས་ལ་ཆོས་འབྲེལ་བཀའ་དྲིན་སྩལ་བའི་སྐོར། སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ཀྱིས་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུར་དང་། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཡི་ལས་ཁུར་དམ་འབུལ་ཞུས་པའི་སྐོར། སྐུ་ཡི་བོད་ལུགས་གོ་སྟོན་དང་བསྟུན་ཇབ་ལ་ཁེལ་བོད་མི་རྣམས་ནས་བལ་ཡུལ་ནང་ཆུ་རུད་ཀྱི་གནོད་སྐྱོན་ཕོག་ཡུལ་རྣམས་ལ་ངལ་སེལ་རོགས་སྐྱོར་གནང་བའི་སྐོར། རྒྱ་གར་བྱང་ཤར་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་མཇུག་སྒྲིལ་བའི་སྐོར། ད་ག་ནང་བཞིན་ནོར་བུ་ཚེ་རིང་ལགས་ཀྱིས་ཧུན་སུར་རབ་རྒྱས་གླིང་ས་གནས་འགོ་འཛིན་གྱི་ལས་ཁུར་དང་། ཐུབ་བསྟན་ཚེ་རིང་ལགས་ཀྱིས་ཀོ་ལི་གྷལ་དོན་ལྡན་གླིང་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ཨུ་ཏར་ཁཱན་མངའ་སྡེའི་བོད་མིའི་ས་ཁུལ་ཁག་དང་། ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་ཁོངས་བོད་མིའི་གཞིས་ཆགས་ཁག་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། ད་རིང་སྤྱི་ཟླ་10པའི་ཚེས་7རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་སུད་སིར་ཕེབས་འབྱོར་བྱུང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་སུད་སི་གྲོང་ཁྱེར་ཛུ་རིག་གནམ་ཐང་དུ་ཕེབས་འབྱོར་གནང་བའི་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། སྐུ་ཚབ་དོན་ཁང་གི་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་ལགས། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་འབྲོང་པ་ཚང་དངོས་འདུན་རྒྱ་མཚོ་ལགས། ད་ག་ནང་བཞིན་སྐུ་ཚབ་དོན་གཅོད་ཟུར་པ་དང་སྤྱི་ཟུར། ས་གནས་བོད་མིའི་ཚོགས་པ་ཁག་གི་སྐུ་ཚབ་ལས་སྣེ་རྣམ་པ། བོད་མི་མང་ཚོགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་གིས་སུད་སི་དང་ནེ་དར་ལན་སི། ལུ་ཛམ་བྷག། ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་སུ་ཟླ་བ་འདིའི་ཚེས་15བར་ལ་མཛད་འཆར་ཡོད་པ་རེད། རྒྱ་གར་བྱང་ཤར་ཁུལ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གིས་གདན་ཞུས་ལྟར། བྱམས་མགོན་རྡོ་རྗེ་འཆང་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེར་ཆིབས་བསྒྱུར་བསྐྱངས་པ་དང་བསྟུན། བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་དང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གཉིས་ཐུན་མོང་ནས་གསོལ་འདེབས་ཞུས་པ་བཞིན། ཉེ་ལམ་སྤྱི་ཟླ་9པའི་ཚེས་30ནས་སྤྱི་ཟླ་10པའི་ཚེས་2བར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བསྐྱངས་འདུག། བྱམས་མགོན་རྡོ་རྗེ་འཆང་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ས་གནས་བོད་མི་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་ཆོས་ཞུ་བ་རྣམས་ལ་ནང་ཆོས་ངོ་སྤྲོད་དང་ཚེ་དབང་གི་བཀའ་དྲིན་སྩལ་འདུག། སྐབས་དེར་བསྟན་འཛིན་སྒང་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་གཞིས་ཆགས་ཀྱི་ལོ་རྒྱུས་སྙིང་བསྡུས་ངོ་སྤྲོད་གནང་འདུག། གཞན་ཡང་བྱམས་མགོན་རྡོ་རྗེ་འཆང་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་དང་བསྟན་འཛིན་སྒང་སམ་བྷོ་ཊ་ཉིན་སློབ། ས་གནས་འཕྲོད་བསྟེན་སྨན་ཁང་བཅས་སུ་འཚམས་གཟིགས་གནང་སྟེ། རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཧ་ཊིར་ཆིབས་ཐོན་གནང་འདུག། གཞི་རྩའི་བྱམས་མགོན་རྡོ་རྗེ་འཆང་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་ཐེངས་འདིར་ཨ་རུ་ན་ཅལ་ཁུལ་གྱི་འཚམས་གཟིགས་སྐབས་སུ་མངའ་གཞུང་ནས་མངའ་སྡེ་ཡི་སྐུ་མགྲོན་ངོར་སྣེ་ལེན་ཞུས་ཡོད་པ་རེད། ད་རིང་སྤྱི་ཟླ་10པའི་ཚེས་7ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ། དབུས་འོས་བསྡུ་ལས་ཁང་གི་བདམས་ཐོན་སྤྱི་ཁྱབ་འགན་འཛིན་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་དང་། བདམས་ཐོན་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཚུལ་ཁྲིམས་རྡོ་རྗེ་ལགས་རྣམ་གཉིས་ནས་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག། སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་ཐོག། དབུས་འོས་བསྡུ་ལས་ཁང་གི་བདམས་ཐོན་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་97པའི་ནང་གསེས་གཉིས་པའི་ག་པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་ལས་ཁུར་དུ་མ་ཞུགས་གོང་། ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ཆེ་བའི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་དུ་དམ་བཅའམ་ཁས་ལེན་བྱེད་དགོས་ཞེས་པའི་དགོངས་དོན་ལྟར། དཔལ་ལྡན་ཚོགས་གཙོ་མཆོག་གི་མདུན་ནས་ལས་ཁུར་དམ་འབུལ་དང་དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུར་ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཕྱོགས་མཚུངས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་101ནང་གསེས་གསུམ་པ། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མིའི་ལས་ཁུར་དུ་མ་ཞུགས་གོང་། ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ཆེ་བའི་མདུན་ནམ། ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་དུ་དམ་བཅའམ་ཁས་ལེན་བྱེད་དགོས་ཞེས་པའི་དགོངས་དོན་ལྟར། བདམས་ཐོན་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་དཔལ་ལྡན་ཚོགས་གཙོ་མཆོག་གི་མདུན་ནས་ལས་ཁུར་དམ་འབུལ་དང་དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིའི་ལས་ཁུར་ཞུ་སྒོ་མཐའ་དག། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིའི་ལས་ཁུར་ཞུ་སྒོ་མཐའ་དག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག། རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། རང་དོན་ཕྱོགས་ལྷུང་དང་རིག་གཞུང་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། གཞི་རྩའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་བརྒྱད་པའི་ཐོག་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་མང་མོས་འོས་འདེམས་བྱུང་ཡོད་ལ། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་མང་མོས་འོས་འདེམས་བྱུང་ཡོད་པ་རེད། ད་དམངས་གཙོའི་ལམ་ལུགས་ནང་ལོགས་ལ་ཡང་ད་ད་ལྟའི་ཅིག་འོས་བསྡུ་འདི་ད་ཆ་ཤས་ཆེ་ཤོས་བྱས་པ་ཞིག་འགན་ཆེ་ཤོས་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་འདྲ་བོ་བྱས་ན་ད་རེས་འོས་བསྡུ་འགན་འཛིན་དེ་ལ་ཡང་འགན་སླེབས་པ་དེ་ཡང་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་ཞུས་བསྡད་ཀྱི་ཡོད། ཨ་ནི་གོ་སྐབས་བཟང་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། འཐབ་རྩོད་རྒྱུན་འཁྱོངས་བྱས་པ་ལ་ཡང་སྒྲིག་འཛུགས་དེ་རྒྱུན་འཁྱོངས་བྱས་ད་དཔེ་ཤིན་ཏུ་གལ་ཆེན་པོ་ཆགས་ཡོད། སྒྲིག་འཛུགས་རྒྱུན་འཁྱོངས་བྱས་པ་ལ་ཡང་མང་ཚོགས་ནས་འགན་འཁྱེར་བའི་ཐོག་ནས་དམངས་གཙོ་སྲ་བརྟན་གྱི་ཐོག་ལ་ཡང་ཆ་ཤས་ཤུགས་ཆེན་པོ་ལེན་ཡ་དེ་གལ་ཆེན་པོ་ཆགས་ཡོང་དུས་འོས་བསྡུ་འདི་དམིགས་བསལ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། མ་འོངས་པ་ལོ་50ནང་ལོགས་ལ་ཡང་ད་ང་ཚོའི་གནས་སྟངས་འདི་ག་འདྲ་ཆགས་ཀྱི་རེད་མ་རེད་ཟེར་ཡ་དེ་མང་ཚོགས་ཀྱི་འགན་འཁྱེར་སྟངས་ལ་རག་ལས་ཀྱི་ཡོད་དུས་ཨ་ནི་འོས་བསྡུ་གི་ལམ་གྱི་ཐོག་ནས་ད་འགན་ཆེ་ཤོས་དེ་རྩ་ཆེ་ཤོས་ཅིག་ལ་བརྩིས་ཡོང་དུས་ཨ་ནི་འདི་ད་ང་རང་ངོས་ནས་ཡང་དངོས་གནས་དཔེ་ཚོར་བ་ཆེན་པོ་ཞིག་ཐོག་ནས་འགན་ཆེན་པོ་ཅིག་གནང་སོང་བསམ་ཡས་ཀྱི་ཚོར་བ་ཅིག་ཤུགས་ཆེན་པོ་ཡོད། ཨ་ནི་ད་རེས་དེ་དམ་བཅའ་ཕུལ་བ་གཞིར་བཟུང་གིས་ང་རང་ངོས་ནས་ཡིན་པས་ནི་ད་ལོ་མང་པོ་ཅིག་ད་འཐབ་རྩོད་རང་ལ་ཡང་ཆ་ཤས་ལེན་བསྡད་ཡོད། ཨ་ནི་ག་དུས་ནས་འཚོ་བའི་ཐོག་ནས་ཡང་ཅིག་ཨ་ཁ་ད་ང་རང་ཚོ་བོད་མི་གཅིག་སྒྲིལ་རེད། ཨ་ནི་སྒྲིག་འཛུགས་རེད། གང་ཅིའི་ཐོག་ནས་ཡང་ཚགས་ཚུད་པོ་ཡོང་ཡ་འདི་མ་འོངས་པ་ཨ་ནི་ཅིག་མདུན་ལམ་ཐོག་ལ་ཤིན་ཏུ་གལ་ཆེན་པོ་མཐོང་ཡོང་དུས་ཨ་ནི་ང་རང་ངོས་ནས་ད་རེས་དམ་བཅའ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་སོ་སོའི་ནུས་པ་གང་སྤུངས་སྤུངས་ཅིག་བྱེད་ཡ་གི་འཆར་གཞི་ཡོད། དམ་བཅའ་ཕུལ་ཡིན་ཞུ་ཡ་ཡིན། སྤྱིར་བཏང་ད་ང་ཚོ་བོད་ཁྱིམ་ལ་བོད་ཁྱིམ་དེ་སྤྱི་ཚོགས་ཆེན་པོ་ཅིག་དང་ཨ་ནི་བོད་ཀྱི་མ་འོངས་པའི་སོན་རྩ་ཚོ་ལ་སློབ་སྦྱོང་སྤྲད་ཡས་ཀྱི་ཅིག་བསྟི་གནས་ཆེན་པོ་ཞིག་རེད། དེ་ལས་ཡིན་པ་ཡིན་ནའི་ད་དུང་དེ་ལས་གཞི་རྒྱ་ཆེ་ཞིག་དང་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་གོ་སྐབས་ཆེ་ཞིག་ཡོད་པ་ཡིན་ན་དེ་འདྲའི་གོ་སྐབས་རག་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ང་ཚོ་སློབ་གྲྭ་ནང་ཞབས་ཕྱི་ཞུ་ཡས་ཙམ་མ་ཡིན་པ་དབུས་བོད་མིའི་སྒྲིག་འཛུགས་ནང་ཞབས་ཕྱི་ཞུ་ཡས་འདི་ད་ང་རང་སེམས་ནང་ལ་དེ་འདྲ་ཞིག་ལྷག་པར་དུ་བྱུང་ན་བསམ་པའི་ཚོར་བ་ཞིག་ཡོད། འདི་ད་རེས་འདེམས་ཐོན་བྱུང་བ་དེ་ལ་ཨ་ནི་ང་དགའ་སྣང་དང་ཨ་ནི་ད་འདེམས་ཐོན་གནང་མཁན་གྱི་ད་སྤྱི་འཐུས་སྐུ་ངོ་སྤྱི་འཐུས་རྣམ་པ་རེད། ད་ནང་བཞིན་ཨ་ནི་འདེམས་བསྐོ་ལྷན་ཁང་གི་ད་ཕྱག་ལས་གོང་མ་གནང་མཁན་ཚོ་གིས་ང་ལ་འདི་འདྲའི་ཡིད་ཆེས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། ད་ལས་ཀ་བྱེད་ཕྱོགས་ཐོག་ལ་ད་ད་ལྟ་བར་དུ་ང་འདས་པའི་ལོ་30ནང་ལ་བོད་ཕྲུག་ཁྱིམ་སྡེ་ནང་སློབ་ཕྲུག་དང་འབྲེལ་བ་ཡོད་པའི་ཐོག་ནས་འདུག་བྱས་ལས་ཀའི་ངོ་བོ་འདི་འདྲ་བྱེད་རོགས་ད་དེ་གསར་པ་ཡིན་དུས་ཙང་ནས་ད་མང་པོ་ཞེ་པོ་ཅིག་ང་སྦྱང་ཡས་ཡོད་རེད་བསམ་གྱི་འདུག་ད་ལས་ཀ་གསར་པ་གསར་རྐྱང་ཅིག་འདུག་བྱས་སྒོ་ཕྱེ་དགོས་རེད་བ། སྒོ་ཕྱེ་དུས་ཙང་ནས་ད་སྒོ་ཕྱེ་བའི་ཨ་ནི་གནས་སྟངས་འདིའི་ཐོག་ནས་ཨ་ནི་ང་རང་སྦྱང་ཡས་མང་པོ་ཤེས་ཡས་མང་པོ་ཅིག་ཡོད་པ་དང་། ཡང་ཀླད་པ་གསར་པ་ཅིག་ཡིན་པའི་ཆ་ནས་ཡང་དེ་བ་ཡང་མཚམས་རེ་ཐུགས་ཕན་གསོ་བའི་གི་ང་ཚོའི་ལས་ཀ་འདི་འདྲ་ཏོག་ཙམ་ཡོང་གི་རེད་དྲན་གྱི་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90ར་ཕེབས་པའི་སྐུའི་གོ་སྟོན་དང་བསྟུན། བལ་ཡུལ་ཇའུ་ལ་ཁེལ་བསམ་གྲུབ་གླིང་བོད་མིའི་གཞིས་ཆགས་ནས་ཉེ་ལམ་བལ་ཡུལ་དུ་ཆུ་རུད་ཀྱི་གནོད་སྐྱོན་ཕོག་མཁན་མི་གྲངས་600ཙམ་ལ་ངལ་སེལ་བཟའ་བཅའ་དང་འཐུང་ཆུ་གོས་ལོག་མཁོ་སྤྲོད་སོགས་ཀྱི་རོགས་རམ་གནང་འདུག་དཀའ་སེལ་རོགས་སྐྱོར་གྱི་ལས་གཞི་འདི་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་གཉིས་ཀྱི་ལམ་སྟོན་འོག་ཉེ་ལམ་སྤྱི་ཟླ་10པའི་ཚེས་2རེས་གཟའ་ལྷག་པ་སྟེ་རྒྱལ་བའི་ལྷག་དཀར་ཉིན་མོ་སྤེལ་གནང་འདུག་གཞི་རྩའི་ཉེ་བའི་ཆར་ལ་བལ་ཡུལ་དུ་ཆར་ཞོད་ཆེ་བའི་རྐྱེན་གྱིས་ས་རྒྱུད་མང་དག་ཅིག་ཏུ་ཆུ་རུད་དང་ས་རུད་ཀྱི་གོད་ཆག་ཕོག་ཡོད་པ་དང་། དེའི་ཁྲོད་མི་གྲངས་200ལྷག་རྐྱེན་འདས་སུ་གྱུར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྒྱ་གར་བྱང་ཤར་སུ་ན་ད་བཀྲ་ཤིས་གླིང་དུ་གོ་སྒྲིག་ཞུས་པའི་བྱང་ཤར་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་དེ་བཞིན་མཇུག་སྒྲིལ་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་ལམ་སྤྱི་ཟླ་9པའི་ཚེས་25ནས་སྤྱི་ཟླ་10པའི་ཚེས་1བར་གོ་སྒྲིག་ཞུས་པའི་རིགས་ལམ་འདུ་འཛོམས་དེ་ཡི་མཇུག་བསྡོམས་མཛད་སྒོར་བྱང་ཤར་བོད་མིའི་གཞིས་ཆགས་ཁག་གི་སྤྱི་ཁྱབ་པ་རྡོ་རྗེ་རིག་འཛིན་ལགས་དང་སུ་ན་ད་བཀྲ་ཤིས་གླིང་མཉམ་འབྲེལ་ཚོགས་གཙོ། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས། ལྟ་གྲུབ་དགེ་རྒན་རྣམ་པ་ཚོགས་ཞུགས་གནང་འདུག་ཉིན་གྲངས་དྲུག་རིང་ལ་འཚོགས་པའི་རིགས་ལམ་འདུ་འཛོམས་འདིའི་ཐོག་ལ་བལ་ཡུལ་ཁུལ་གྱི་སློབ་གྲྭ་ཁག་བཞི་དང་། རྒྱ་གར་བྱང་ཤར་ཁུལ་གྱི་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ཁག་བཞི་བཅས་ནས་ཁྱོན་བོད་སློབ་ཁག་བརྒྱད་ནས་སློབ་མ་90དང་ལྷན་བཅར་དགེ་རྒན་བརྒྱད་བཅས་མཉམ་ཞུགས་གནང་འདུག་ཡང་ཉེ་ལམ་སྤྱི་ཟླ་9པའི་ཚེས་30ཉིན་ཧུན་སུར་རབ་རྒྱས་གླིང་གི་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་དང་ཚབ་གསར་ས་གནས་འགོ་འཛིན་ནོར་བུ་ཚེ་རིང་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩོད་ལེན་གནང་འདུག་རྩིས་སྤྲོད་རྩོད་ལེན་སྐབས་སུ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྤྲོད་དཔང་གནང་ཡོད་པ་རེད། ཕྱོགས་མཚུངས་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྤྲོད་དཔང་གནང་བའི་ཐོག་ནས་གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུ་ཕྱི་ཚེས་3་ཉིན་ཀོ་ལི་གྷལ་དོན་ལྡན་གླིང་ས་གནས་འགོ་འཛིན་ལས་ཚབ་རིག་འཛིན་ཆོས་ཚོགས་ལགས་དང་ཚབ་གསར་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་རྣམ་གཉིས་བར་ལ་རྩིས་སྤྲོད་རྩོད་གླེང་གནང་བ་དང་འབྲེལ། ཐུབ་བསྟན་ཚེ་རིང་ལགས་ཀྱིས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།